ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་ད་རིང་འདིར་སྐོར་སུ་བབས་པའི་གནད་དོན་དེ་ག་རང་ཐོག་ལ་ཤེས་ཟེར། ད་ད་རིང་འཛམ་གླིང་གི་བསམ་གྱི་ཕྱེད་ཀ་གནས་སུ་ཐོན་པ་ཆི་རེད་ཟེར་ཙམ་པ། ད་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཛ་དྲག་ཆེན་པོ་གི་ཐོག་ནས་དབྱིན་ཇིའི་རྒྱལ་ཁབ་ནང་ལོགས་ལ་སླེབས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་རིང་ང་ཞུ་རྒྱུ་ཡིན། ད་ད་རེས་ཕྱི་ཟླ་6་པའི་གི་ཚེས་པ་7་ལ་གནས་ཚུལ་ཐོན་པར་ལྟ་བས་ན། གོང་ཞུས་ལྟར་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དབྱིན་ཇིའི་རྒྱལ་ཁབ་ནང་ལོགས་ལ་སླེབས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་དེ་འདྲ་ཡིན་ན་ཛ་དྲག་ཐོག་ནས་སླེབས་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་རྒྱུ་མཚན་གཙོ་བོ་དེ་ཆི་རེད་ཟེར་ཙམ་པ། ད་ལྟ་ཡིན་ན་ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དེ་ཧ་ཅང་གི་ཛ་དྲག་ཆེན་པོ་ཐོག་ལ་འགྲོ་བཞིན་པ་དང་། ལྷག་པར་དུ་ཁ་སང་ཡིན་ན་ཨ་ནི་ཅིག་ཛེ་ལན་སི་ཀི་ཁོ་རང་གིས་བཏོན་པའི་གི་དམག་འཁྲུག་མཇུག་སྒྲིལ་རྒྱུ་གི་གྲོས་འཆར་ཟེར་ན་མི་འདུག་ཡང་ན་ཡོངས་གྲགས་ཀྱི་ཡི་གེ་འདི་ལ་ཝ་ལ་དི་མིར་ཕུ་ཊིན་གྱིས་ངོས་ལེན་མ་བྱས་པའི་གི་གནས་ཚུལ་དེ་འདྲ་དང་འབྲེལ་བའི་ཐོག་ནས་ཨ་ནི་དབྱིན་ཇིའི་རྒྱལ་ཁབ་ནང་སླེབས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད་འདུག་དེ་ཡིན་ཙམ་པ་ད་དེའི་གི་དམིགས་ཡུལ་གཙོ་བོ་འདི་གཉིས་ལོ་དེ་ཙམ་པ་གཅིག་ནས་ཁོ་གཉིས་བར་རུ་གི་ད་ལྟ་གནས་བབ་ཕར་ཚུར་དྲག་རྒོལ་བྱེད་རེས་བྱེད་བསྡད་པ་དེ་ཧ་ཅང་གི་ཛ་དྲག་ཆེན་པོ་ཐོག་ལ་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་གཅིག་རེད། གཉིས་པ་དེ་འདྲ་ཡིན་ན་ཕུ་ཊིན་གྱིས་ཨ་ནི་ཅིག་དམག་འཁྲུག་མཇུག་སྒྲིལ་རྒྱུ་དང་འབྲེལ་བའི་གི་ཛེ་ལན་སི་ཀི་གི་ཡོངས་གྲགས་ཀྱི་ཡི་གེ་ལ་ཡང་ན་གྲོས་འཆར་ལ་ངོས་ལེན་མ་བྱས་པའི་གི་གནས་ཚུལ་འདི་གཉིས་ཀྱི་དང་འབྲེལ་བའི་ཐོག་ནས་ཁོ་ཕ་ནང་སླེབས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་ཕ་ནང་ནས་སླེབས་འོང་དུས་ཕ་ནི་གཙོ་བོ་ད་ཆི་ཟེར་གི་རུ་ཅིག་གཙོ་སྐྱོང་བྱེད་མཁན་ཟེར་ན་མི་འདུག་གང་ལྟར་དེ་འདྲ་ཡིན་ན་ད་ལྟ་དབྱིན་ཇི་གི་སྲིད་བློན་སི་ཊར་མར་ལོ་ཡ་འདི་ཡིན་པ་བཅས་མཉམ་དུ་ལ་ཨ་ནི་ཁོ་རང་གི་རོགས་པ་ཡོད་ཡོད་མེད་མེད་རྒྱལ་ཁབ་གཉིས། མདོར་བསྡུས་པ་ཡིན་ན་རྒྱལ་ཁབ་གཙོ་བོ་གསུམ། E3་ལོ་ནས་དེ་འདྲ་ཅིག་ལོ་བསྡད་ཡོད་རེད། དེ་རྒྱལ་ཁབ་གསུམ་དེ་འཇར་མ་ནི་དང་དབྱིན་ཇི་རྒྱལ་ཁབ། དེ་བཞིན་གྱི་ཧྥ་རན་སི་གསུམ། ད་ཡུ་རོབ་ནང་ལོགས་ནས་ཨ་ནི་ཅིག་ཡུ་ཁུ་རེན་ལ་ད་དམག་འཁྲུག་འདི་གི་ཁྲོད་ནས་རྒྱབ་རྩ་བྱེད་མཁན་སྣེ་ཁྲིད་མཁན་གཙོ་བོ་འདྲ་ཅིག་ཆགས་བསྡད་པ་དང་། ལྷག་པར་དུ་ཡུ་རོབ་རྒྱལ་ཁབ་ནང་ལོགས་ལ་ཁོ་རང་ཚོ་གིས་ཨ་ནི་ཡུ་ཁུ་རེན་གྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས་ཡུ་ཁུ་རེན་ལ་རྒྱབ་རྩ་བྱེད་རྒྱུ་གི་དམིགས་བསལ་གྱི་ཚོགས་པ་ཅིག་བཙུགས་ཡོད་པའི་གི་དེ་འདྲའི་གི་གནས་ཚུལ་ཐོན་བསྡད་པ་དེ་རེད། དེ་ལ་ཡོངས་གྲགས་ཀྱི་ཐོག་ནས་Coalition of the Willing for Ukraine ལོ་ཡ་དེ་འདྲ་ཅིག་བཙུགས་ཡོད་རེད། ད་དེ་འདྲ་ཡིན་ན་གཙོ་བོ་དེ་ཡུ་ཁུ་རེན་གྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས་ཨ་ནི་རོགས་སྐྱོར་བྱེད་རྒྱུ་དང་འབྲེལ་བའི་ཐོག་ནས་རེད། དེ་བཞིན་གྱི་ར་ཤི་ཡ་ལ་ཁ་གཏད་གཅོག་རྒྱུ་གི་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་གཙོ་བོ་བཙུགས་ཡ་དེ་འདི་འགོ་ཁྲིད་མཁན་གཙོ་བོ་འདྲ་དེ་ཡིན་ན་རྒྱལ་ཁབ་འདི་གསུམ་དེ་ཡིན་པ་དང་། ཡུ་རོབ་ནང་ལོགས་ནས་ཡིན་ན་ཨ་ནི་ཅིག་ཡུ་ཁུ་རེན་ལ་རྒྱབ་རྩ་བྱེད་མཁན་སྣེ་ཁྲིད་མཁན་རྒྱལ་ཁབ་འདི་གསུམ་དེ་ཆགས་བསྡད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་གཙོ་བོ་གཅིག་ཆགས་བསྡད་པ་དེ་རེད། དེ་ཡིན་དུས་ཙམ་པ་ད་ད་རེས་ཨ་ནི་དབྱིན་ཇིའི་རྒྱལ་ཁབ་ནང་ལོགས་རྒྱལ་ཁབ་གཙོ་བོ་འདི་གསུམ་བཅས་དེ་བཞིན་གྱི་ཡུ་རོབ་གི་ད་མཐུན་ཚོགས་རྒྱལ་ཁབ་ཡིན་ན་རེད། ཡུ་རོབ་ཀྱི་རྒྱལ་ཁབ་གཞན་པ་དེ་འདྲ་ཡིན་ན་རེད། ད་དེ་ཚོ་གི་མི་སྣ་གལ་ཆེན་མང་པོ་འགོ་ཁྲིད་མང་པོ་ཅིག་ཨ་ནི་ཅིག་ད་རེས་ཀྱི་ཆི་ཟེར་གི་རུ་ཅིག་ཛ་དྲག་གི་གནས་ཚུལ་འདི་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་དམིགས་བསལ་གྱི་ཚོགས་འདུ་དེ་འདྲའི་ཁོ་རང་ཚོ་འཚོགས་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད་འདུག་དེ་ཡིན་ཙམ་པ་ད་དེ་རང་བཞིན་གྱི་ཛ་དྲག་གི་གནས་སྟངས་ཅིག་གི་འོག་ནས་ཨ་ནི་ཅིག་ཚོགས་འདུ་དེ་འཚོགས་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་ཤག་དེ་ཡིན་དུས་ཙམ་པ་ད་ལྟ་དེ་དང་འབྲེལ་བའི་གི་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་ཨེག་སི་གི་ཐོག་ལ་སྤྱི་ཚོགས་དྲ་རྒྱ་གི་ཐོག་ལ་གནས་ཚུལ་སྤེལ་བར་ལྟ་བ་ཡིན་ན། གཙོ་བོ་ད་རེས་ཀྱི་ཆི་ཟེར་གི་རུ་ཅིག་ཁོ་ཕ་ན་འགྲོ་རྒྱུ་གི་གླེང་སློང་བྱེད་རྒྱུ་གཙོ་བོ་དེ་འདྲ་ཡིན་ན། ད་ད་ལྟ་གི་གནས་བབ་འདི་ཧ་ཅང་གི་ཛ་དྲག་ཆེན་པོ་རེད་འདུག་དུས་ཨ་ནི་ཅིག་གནད་དོན་དེ་ཚོ་གཙོ་བོ་ཐོག་ནས་གླེང་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་ཚུལ་གནས་ཚུལ་བཀོད་ཡོད་པའི་དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་དེ་མ་ཡིན་པ་གི་གཞན་པ་གསར་འགྱུར་ཁག་ནང་ལོགས་ཐོན་བསྡད་པའི་གི་ད་རེས་ཁོ་ཕ་ན་འགྲོ་རྒྱུ་གི་གནད་དོན་གཙོ་བོ་འདྲ་དེ་ཡིན་ན་ག་རེ་གི་ཐོག་ལ་གླེང་རྒྱུ་ཡིན་མིན་གི་ཐོག་ནས་བཤད་ཡོང་དུས། དང་པོ་དེ་འདྲ་ཡིན་ན་ད་ཛེ་ལན་སི་ཀི་གིས་བཏོན་པའི་གི་ཡོངས་གྲགས་ཀྱི་ཡི་གེ་དམག་འཁྲུག་མཇུག་སྒྲིལ་རྒྱུ་དང་འབྲེལ་བའི་ཐོག་ནས་ཕུ་ཊིན་དང་ཁོ་གཉིས་གདོང་དང་གདོང་ཐུག་ནས་ཨ་ནི་ཅིག་ཞི་འགྲིག་བྱེད་རྒྱུ་དེ་དང་གནས་ཚུལ་ཅིག་ཆགས་བསྡད་དུས། ད་ལྟའི་ཕུ་ཊིན་གྱིས་ཨ་ནི་ཅིག་ངོས་ལེན་མ་བྱས་པ། ཡོངས་གྲགས་ཀྱི་ཁོ་རང་གིས་ཨ་ནི་ཅིག་དེ་ད་ཆི་ཟེར་གི་རུ་དོན་སྙིང་གང་ཡང་མེད་ཚུལ་གྱི་ཅིག་སྐྱོན་བརྗོད་ཆེན་པོ་བྱས་པའི་གང་ལྟར་དེ་འདྲ་གི་གནས་ཚུལ་ཆགས་ཡོང་དུས། གནད་དོན་དེ་དང་འབྲེལ་བའི་ཐོག་ནས་ད་གོམ་པ་གཉིས་པ་ཅིག་ག་རེ་རྒྱག་གི་འདུག་ཟེར་ཡ་ཅིག་གནས་ཚུལ་ཅིག་ཆགས་ཀྱི་ཡོད་པ། ད་རེས་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་བཏོན་པའི་གི་ཡོངས་གྲགས་ཀྱི་ཡི་གེ་འདི་ལ་ཡིན་ན་ད་ཡུ་རོབ་རྒྱལ་ཁབ་ཀྱི་འགོ་ཁྲིད་དེ་ཚོ་གིས་ཡིན་པ་རེད། དེ་ནས་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་ཕ་ཡིན་པ་ཡིན་ན་ཀྱང་དེ་དང་འབྲེལ་བའི་གི་སྐད་ཆ་བཤད་རྒྱུ་ཐོག་ནས། འགོ་ཁྲིད་གཉིས་ཕན་ཚུན་ཐུག་ཐུབ་ན་ཧ་ཅང་གི་དགེ་མཚན་ཆེན་པོ་ཡིན་ཚུལ་གྱི་ཁོ་རང་སྐད་ཆ་དེ་འདྲ་བཤད་ཡོད་པའི་གི་གནས་ཚུལ་རེད། དེ་ལ་ལྟ་བ་ཡིན་ན། ཨ་ནི་ཅིག་ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་ཕ་ཡིན་ན་ཨ་ནི་ད་རེས་ཁོ་གཉིས་ཐུག་རྒྱུ་དང་ལྷག་པར་དུ་ཛེ་ལན་སི་ཀི་གིས་གྲོས་འཆར་འདི་འདྲ་བཏོན་རྒྱུ་ལ་ཨ་ནི་ཁོ་རང་གི་རྒྱབ་སྐྱོར་བྱེད་ཀྱི་ཡོད་པའི་གི་རྣམ་པ་ཅིག་ཐོན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་དུས་ད་ལྟའི་ར་ཤི་ཡ་གི་ངོས་ལེན་བྱེད་རོགས་མི་བྱེད་པའི་གི་དེ་ལས་ལྡོག་སྟེ་སྐྱོན་བརྗོད་དང་ཧམ་བཤད་སྤྲང་མོ་ཅིག་བྱེད་ཡོང་དུས་དེ་ལ་ད་གོམ་པ་གཉིས་པ་གི་ཐོག་ནས་གདོང་ལེན་ག་འདྲ་བྱེད་རྒྱུ་ཡིན་མིན་གྱི་འབྲེལ་བའི་ཐོག་ནས་གཙོ་བོ་ གཅིག་ཛ་དྲག་གི་གནས་ཚུལ་ཐོན་བསྡད་པ་དེ་གཅིག་རེད་འདུག་ཚོགས་འདུ་འཚོགས་རྒྱུ་དེ། གཉིས་པ་དེ་དམིགས་ཡུལ་འདྲ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། ད་ད་ལྟ་བར་དུ་ལ་ཡིན་ན་ད་ཡུ་རོབ་རྒྱལ་ཁབ་དེ་ཚོ་ཨ་ནི་ཅིག་ཡུ་ཁུ་རེན་གྱི་ཐོག་ལ་ད་ཡོད་ཡོད་མེད་མེད་ལྟ་བུ་འདྲ་ཅིག་ད་ཆགས་བསྡད་པ་རེད། ད་སྔོན་མ་ཡིན་ན་ཕར་འགོ་སྟོད་ལ་ཡིན་ན་ད་ཨ་མི་རི་ཀ་ཆགས་འདུག་ལེ་རེད་དེ། རིམ་གྱིས་ཨ་མི་རི་ཀ་གི་ད་གནས་སྟངས་མང་པོ་འགྱུར་བ་འདྲ་ཅིག་སོང་ནས། དེ་ནས་ད་ད་ལྟ་ཡིན་ན་ཡུ་རོབ་རྒྱལ་ཁབ་དེ་ཚོ་ཨ་ནི་ཅིག་ཡུ་ཁུ་རེན་ལ་ད་རྒྱབ་རྩ་བྱེད་མཁན་གྱི་ཆི་ཟེར་དགོས་རེད་གོ། ཅིག་ར་ཤི་ཡ་གི་ཐོག་ལ་ཡིན་ན་ད་སྲིད་ཇུས་མཁྲེགས་པོ་འཛིན་རྒྱུ། ར་ཤི་ཡ་གི་ཐོག་ལ་ཨ་ནི་ཅིག་ཆད་པ་རྒྱག་རྒྱུ། ཡུ་ཁུ་རེན་གྱི་དམག་འཁྲུག་དང་འབྲེལ་བའི་ཐོག་ནས་རྒྱབ་སྐྱོར་དྲག་མོ་བྱེད་རྒྱུ་གི་ཐོག་ནས་ཡིན་ན། ད་ཡུ་རོབ་རྒྱལ་ཁབ་དེ་ཚོ་ཡོད་ཡོད་མེད་མེད་མི་འདྲ་ཞིག་ད་ད་ལྟ་ཆ་ནས་ཨ་མི་རི་ཀ་དེ་མར་འགྲོ་རྒྱབ་པའི་གི་གང་ལྟར་དེ་འདྲའི་གནས་ཚུལ་རེད། གཅིག་ནས་ཨ་མི་རི་ཀ་སྔོན་མ་ཡིན་ན་ད་ཌོ་ནལ་ཊམ་ཕུ་གི་རེ་བ་སྟོང་པ་མང་པོ་བཅངས་ནས་པུ་ཏིན་མཉམ་དུ་ལ་ཅིག་ཞེ་པོ་ཅིག་བྱེད་ག་བྱས་ནས། དེ་ནས་མཐའ་མ་དེ་ལ་ད་ཆི་ཟེར་དགོས་རེད། དམག་འཁྲུག་མཇུག་སྒྲིལ་རྒྱུར་ཐབས་བརྒྱ་ཇུས་སྟོང་མང་པོ་བྱས་ལེ་རེད་དེ། ཨ་ནི་མཐའ་མ་དེ་ལ་ད་ཅི་གང་ཡང་ཅིག་ཨ་ནི་འཇོན་ཡོད་མ་རེད་བ། ཡོད་མ་རེད། ད་དམག་འཁྲུག་དེ་འདྲ་ཡིན་ན་ད་ལྟ་ཡིན་ན་ལོ་ལྔ་པ་འགྲོ་བསྡད་པའི་དེ་འདྲ་གི་གནས་ཚུལ་ཆགས་བསྡད་ལེ་རེད། དེ་ཡིན་ཙམ་པ་དེའི་གནད་དོན་གཅིག་རེད་ལེ་རེད། རེ་བ་དེ་དག་རྦད་དེ་ཁོ་རང་ཆི་ཟེར་དགོས་རེད་གོ། ཅིག་ཆུད་ཟོས་སུ་བཏང་བའི་གི་ཡང་ནས་བསྐྱར་དུ་མང་པོ་ཅིག་བཏང་བའི་གི་རྒྱུ་མཚན་ལ་བརྟེན་ནས། ད་ཨ་མི་རི་ཀ་གི་ཡིན་ན་དེ་ལ་ད་ཅིག་ཁོ་རང་ཚོ་བར་འདུམ་བྱེད་ཐུབ་རྒྱུ་གི་གནས་སྟངས་ཆེ་མེད་པའི་གི་དེ་འདྲའི་འདྲ་ཅིག་སེམས་པ་འདྲ་མ་སོང་ན་མ་ཞུམ་ནས། དེ་འདྲ་གི་གནས་ཚུལ་འདྲ་གཅིག་རེད་ན། གནས་ཚུལ་གཉིས་པ་དེ་འདྲ་ཡིན་ན་ད་ད་ལྟ་ཡིན་ན་ཨ་མི་རི་ཀ་དང་ཨི་རན་བར་ལ་དམག་འཁྲུག་དང་འབྲེལ་བའི་གི་གནས་ཚུལ་ཛ་དྲག་ཅིག་རེད་འདུག་དེའི་གི་རང་བཞིན་ཁོ་རང་ཚོ་དོ་སྣང་བྱེད་ས་དང་ལས་ཀ་གལ་ཆེ་བ་འཛིན་ས་དེ་དེ་རང་ཆགས་འགྲོ་དུས། ཨ་ནི་ཅིག་ཡུ་ཁུ་རེན་དང་དེ་ཚོ་ལ་ཇུས་གཏོགས་དེ་ཙམ་གྱི་བྱེད་ལོང་མེད་པའི་གི་གནས་ཚུལ་རེད་དེ། ཡིན་པ་ཡིན་ན་དེ་ལ་མ་ལྟོས་པ་དེ་སྔོན་ཨ་མི་རི་ཀ་གི་ཕྱི་སྲིད་དྲུང་ཆེ་མཱ་ཁོ་རུ་བྷི་ཨོ་གི་ཡིན་ན། ཨ་ནི་ཅིག་ཨ་མི་རི་ཀ་གི་ར་ཤི་ཡ་དང་ཡུ་ཁུ་རེན་གཉིས་དམག་འཁྲུག་མཇུག་སྒྲིལ་རྒྱུ་ལ་ཅིག་བར་འདུམ་བྱེད་རྒྱུ་ཟེར་ན་མི་འདུག་གང་ལྟར་དེ་འདྲ་ལ་ཨ་ནི་ཁོ་རང་ཚོ་གྲ་སྒྲིག་ཨང་སང་ཡོད་ཚུལ་གྱི་དེ་འདྲ་སྐད་ཡང་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་རེད། ཡིན་པ་ཡིན་ནའི་ད་དེ་ཚོ་ལ་མ་ལྟོས་པ་གང་ལྟར་སྔོན་མ་དང་བསྡུར་བ་ཡིན་ན་ཨ་མི་རི་ཀ་ཨ་ནི་ཅིག་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀའི་དམག་འཁྲུག་དང་འབྲེལ་བའི་ཐོག་ནས་ཅིག་མཉམ་ཞུགས་བྱས་ནས་དེ་ལ་ལས་ཀ་བྱེད་རྒྱུ་ཟེར་ཡོད་རྒྱུ་རེད་བ། རྦད་དེ་ཁོ་རང་ཉུང་རུ་སོང་བའི་གི་གང་ལྟར་རྒྱུ་མཚན་ཐུག་བསྡད་པའི་གི་དེ་འདྲ་ཅིག་ཡིན་དུས། དེ་འདྲ་གི་སྐབས་མཚམས་ནས་ད་ཡུ་རོབ་རྒྱལ་ཁབ་དེ་ཚོ་ད་གཙོ་བོ་ཅིག་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་ལེ་རེད། དེ་གི་བར་ལ། དེ་ཡིན་ཙམ་པ་ད་ཡུ་རོབ་རྒྱལ་ཁབ་དེ་ཚོ་ད་ལྟ་ཡིན་ན་ད་ཡུ་ཁུ་རེན་ལ་རྒྱབ་རྩ་བྱེད་མཁན་གཙོ་བོ་འདྲ་ཅིག་རེད་ནི་རེད། དེ་ནི་གཅིག་དེ་ཁོ་རང་གི་རྒྱབ་རྩ། ཁོ་རང་ཚོ་གི་རྒྱབ་རྩ་དེ་མུ་མཐུད་ནས་ཡུ་ཁུ་རེན་གྱི་ཐོག་ལ་བྱེད་རྒྱུ་གཙོ་བོ་དེ་ཡུ་ཁུ་རེན་ལ་མཚོན་ཆ་དང་འབྲེལ་བའི་གི་རོགས་པ་བྱེད་རྒྱུ་ཡིན་ན་རེད། དཔལ་འབྱོར་གྱི་ཐོག་ནས་ད་ལྟ་ད་མི་མང་མང་པོ་ཅིག་སྡུག་པོ་མྱོང་འདུག་རྒྱུ་དེ་འདྲ་གི་ཐོག་ནས་ཡིན་ན་རེད། དེ་གཅིག་བྱས། དེ་ནས་གཉིས་པ་དེ་འདྲ་ཡིན་ན་ར་ཤི་ཡ་གི་ཐོག་ལ་ད་ཁོ་རང་ཚོ་གི་སྤྱི་ཡོངས་ཀྱི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཀྱི་ཡིན་ན་ད་ཆི་ཟེར་གི་རེད། ཉེས་ཆད་མང་པོ་ཅིག་བརྒྱབ་ཚར་ལེ་རེད། ད་དེ་གི་ཐོག་ལ་ད་རུང་ཉེས་ཆད་ག་འདྲ་རྒྱག་གི་ཡིན་ཟེར་ན། ད་རྡོག་རྡོག་བཤད་པ་ཡིན་ན་ར་ཤི་ཡ་གི་ཐོག་ལ་གནོན་ཤུགས་སྤྲད་ནས། དེ་ནས་ཅིག་ད་གྲོས་མོལ་དུ་ཡོང་རྒྱུ་དང་དམག་འཁྲུག་མཇུག་སྒྲིལ་གྱི་དེ་འདྲའི་ཐོག་ནས་གཙོ་བོ་དེ་ཆགས་བསྡད་ཡོད་པ། དེ་ནས་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དང་ལྷག་པར་དུ་ཡུ་རོབ་རྒྱལ་ཁབ་ནང་ཁུལ་ལ་ཡིན་ན་ཨ་ནི་ཅིག་སྔར་ལས་ཀྱང་ལྷག་ཚད་ཀྱི་ཆིག་སྒྲིལ་བྱས་པའི་ཐོག་ནས། དེ་ནས་ར་ཤི་ཡ་ལ་ཁ་གཏད་བཅག་དགོས་རྒྱུ་དེ་རྒྱུ་མཚན་དེ་ར་ཤི་ཡ་དེ་ད་ད་ལྟ་ཁོ་རང་ཚོར་ཆ་མཚོན་པ་ཡིན་ན་ཁོ་རང་ཚོ་བཤད་བསྡད་རྒྱུ་ཅི་ཟེར་ན་ཉེན་ཁ་ཆེ་ཤོས་ནང་ནས་ཆེ་ཤོས་ཅིག་ཡིན་ཚུལ་གྱི་ག་ད་སྐད་ཆ་དེ་འདྲ་ཅིག་བཤད་བསྡད་པའི། དེ་མང་པོ་ཅིག་ལ་རྒྱུ་མཚན་ཡོད་རེད་དེ། མང་པོ་ཅིག་ལ་ཨ་ནི་ད་ཡང་འཁོན་འཛིན་དང་དེ་འདྲ་གི་ཐོག་ནས་ཡང་སྐད་ཆ་བཤད་བསྡད་པའི་གི་གནས་ཚུལ་མང་པོ་འདྲ་ཅིག་ཡོད་དེ། མདོར་བསྡུས་པ་ཡིན་ན་ད་ལྟའི་ཁོ་རང་ཚོ་གི་རང་བཞིན་གྱི་ཉེན་ཁ་དྲག་མོ་ཅིག་མཐོང་བསྡད་དུས། དེ་ཡུ་ཁུ་རེན་ལ་རོགས་པ་བྱས་པ་ཡིན་ན་ཁོ་རང་ཚོ་གི་བདེ་འཇགས་ལ་རང་བཞིན་གྱི་ཨ་ནི་ཅིག་ཁེ་ཕན་དང་ཡང་ན་ཆི་ཟེར་གི་རེད། ཅིག་སྲུང་སྐྱོབ་དྲག་མོ་ཅིག་རང་བཞིན་གྱི་ཆགས་འགྲོ་བའི་གི་འབྲེལ་བ་ཡོད་པའི་གི་རྒྱུ་མཚན་ལ་བརྟེན་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་རེད། དེ་ནས་དེ་དང་མཉམ་དུ་ལ་ད་གཞན་པ་གཅིག་དེ་ག་རེ་རེད་ཟེར་ཙམ་པ། གཞན་པ་གཅིག་དེ་ད་གལ་ཆེ་ཤོས་དེ་འདྲ་ཡིན་ན་ད་ཛེ་ལན་སི་ཀི་གིས་བཤད་པ་ནང་བཞིན་གྱི་ད་ད་ལྟ་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་ད་ཆི་ཟེར་གི་རེད། ཅིག་ཞི་འགྲིག་གྲོས་མོལ་དང་འབྲེལ་བའི་ཐོག་ནས་ཨ་ནི་ཡུ་རོབ་རྒྱལ་ཁབ་དེ་ཚོ་གིས་ངེས་པར་དུ་འདི་གི་བར་ལ་ཨ་ནི་ཅིག་འགན་འཁུར་དགོས་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ་ཡིན་ཚུལ་ཁོ་རང་གིས་ཆི་ཟེར་གི་རེད། ཅིག་སྤྱི་ཚོགས་དྲ་རྒྱ་གི་ཐོག་ལ་བཀོད་ཡོད་པའི་དེ་འདྲ་གི་གནས་ཚུལ་རེད་དེ། ཤ་ད་རེས་ཀྱི་ཚོགས་ཆེན་འདི་དང་འབྲེལ་བའི་ཐོག་ནས། དེ་ཡིན་ཙམ་པ་འདི་གི་རྣམ་འགྱུར་སྟོན་རྒྱུ་ཅི་རེད་ཟེར་ན། ངས་གོང་དུ་ཞུས་པ་ནང་བཞིན་གྱི་ད་ཨ་མི་རི་ཀ་གི་འཛུལ་ཞུགས་བྱེད་རྒྱུ་དེ་ཨ་ནི་ཅིག་ནུས་པ་ཆུང་རུ་འགྲོ་རྒྱུ་དང་ཡང་ན་ཕར་རྒྱང་ཐག་རིང་འགྲོ་གི་ཡོད་པའི་གི་རྒྱུ་མཚན་རེད་དེ། རྒྱུ་མཚན་དེ་ངས་གོང་དུ་ཞུས་པ་ནང་བཞིན་གྱི་གནད་དོན་གཉིས་ལ་ཐུག་བསྡད་པ་རེད། གཅིག་དེ་ཨ་ནི་ཅིག་པུ་ཏིན་ལ་རེ་བ་མང་པོ་བྱས་པའི་ཐོག་ནས་ཌོ་ནལ་ཊམ་ཐ་ན་ཁོ་རང་མི་དངོས་པོ་ཐུག་ནས་ད་ཅིག་བ་གི་རེད་བསམ་ཡག་གི་དེ་འདྲ་གི་གནས་ཚུལ་བྱུང་ཡོད་རེད་བ། ཁོ་རང་དམག་འཁྲུག་དེ་མཇུག་སྒྲིལ་རྒྱུ་ལ་ཁོ་རང་ལ་རྦད་དེ་ནུས་པ་ཡོད་ཚུལ་གྱི་སྐད་ཆ་ཐེངས་མང་པོ་ཅིག་ཌོ་ནལ་ཊམ་ཕུ་བཤད་རེད་དེ། རྒྱུ་མཚན་དེ་ཁོ་རང་གི་སེམས་ནང་ལོགས་ལ་པུ་ཏིན་ཁོ་ལ་ཁ་ཉན་པོ་ཡང་ན་པུ་ཏིན་གྱི་ཁོ་དང་ཐག་ཉེ་བོ་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་ཏན་ཏན་ཅིག་ཁོ་གི་སྐད་ཆ་ལ་བརྩི་གི་རེད། ཅིག་དམག་འཁྲུག་མཇུག་སྒྲིལ་རྒྱུ་ལ་ཁོ་གི་ཅིག་བྱེད་ཐུབ་གི་རེད་བསམ་ཡག་གི་ད་གདེང་ཚོད་འདྲ་མ་སོང་ན་སྔོན་མ་དེ་འདྲ་ཡོད་པའི་གི་ཐོག་ནས་ཨ་ནི་ཅིག་ད་རེ་བ་མང་པོ་ཅིག་བརྒྱབ། ཐ་ན་པུ་ཏིན་མི་དངོས་པོ་ཁོ་རང་ཨ་ལ་སི་ཀ་ནང་ཐུག་དེ་འདྲ་བྱེད་ལེ་རེད་དེ། ཡིན་པ་ཡིན་ནའི་མཐའ་མ་དེ་ལ་ད་ དམག་འཁྲུག་མཇུག་སྒྲིལ་རྒྱུ་གི་གནད་དོན་གང་ཡང་ཅིག་བྱུང་ཐུབ་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་དེ་འདྲ་གི་བརྒྱུད་རིམ་ལ་ལྟ་བ་ཡིན་ན་ཡུ་ཁུ་རེན་ལ་ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་ཕ་གིས་ཨ་ནི་ཅིག་བར་དཀྱིལ་ལ་ཧ་ལས་པ་གི་སྡུག་ཅག་དྲང་མོ་ཞིག་ཡོད་རེད་དེ། ཐ་ན་ས་ཆ་དེ་ཚོ་བཙན་བཟུང་བྱས་པ་གི་འདི་ཚོ་ཨ་ནི་ཅིག་ར་ཤི་ཡ་ལ་ངེས་པར་དུ་སྤྲད་དགོས་ཚུལ་གནོན་ཤུགས་སྤྲད་རྒྱུ་འདྲ་དང་། དེ་ནས་དམག་འཁྲུག་འདི་སློང་མཁན་དེ་གཙོ་བོ་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡིན་པ་སོགས་དང་འདྲ་དང་། ཨ་ནི་ཅིག་མི་མང་སྟོང་ཕྲག་མང་པོ་རྦད་དེ་དམག་ས་ལ་སྲོག་བཅད་རྒྱུ་དང་འདི་ཚོ་ཚང་མ་ཛེ་ལན་སི་ཀི་གི་ཉེར་ལེན་ཡིན་པའི་འདྲ་ཅིག་ད་དེ་འདྲའི་གི་ཧ་ལས་པ་གི་ར་ཤི་ཡ་གི་ཕྱོགས་ལ་ལངས་ནས་སྐད་ཆ་རྫོགས་ཆེན་དེ་འདྲ་དྲང་མོ་ཅིག་བར་དཀྱིལ་ལ་བཤད་ནས་ཁོ་གཉིས་བར་དུ་ལ་ཕོ་བྲང་ནང་ལོགས་ལ་ཡིན་ན་རྦད་དེ་གླེང་སློང་ཆེན་པོ་བྱེད་དགོས་པའི་གི་དེ་འདྲའི་གི་གནས་ཚུལ་དྲང་མོ་ཐུག་བསྡད་པ་དེ་འདྲ་ཅིག་རེད་ནི་ལེ་རེད། དེ་ཡིན་དུས་ཨ་ནི་ཅིག་དེ་འདྲ་གི་རྒྱུ་མཚན་གྱི་ཐོག་ནས་རེ་བ་མང་པོ་རྒྱག་ག་བྱས་ནས་མཐའ་མ་དེ་ད་པུ་ཏིན་གྱི་རེ་བ་ཚང་མ་ཆུད་ཟོས་གཏོང་བའི་སོགས་དང་འདྲ་ཅིག་ཨ་ནི་ཅིག་རྩེད་མོ་རྩེ་བ་འདྲ་ཅིག་དང་ཡང་ན་ཅི་ཟེར་དགོས་རུང་མགོ་སྐོར་བསླུ་བྲིད་ལྟ་བུ་འདྲ་ཅིག་མང་པོ་ཅིག་བཤད་བསྡད་པའི་གི་གནས་ཚུལ་འདྲ་ཅིག་ཧ་གོ་ནས། དེ་ནི་དེ་ལ་རེ་བ་དེ་ཙམ་ཅིག་མེད་པའི་གི་ཐོག་ནས་ཕར་ཅིག་རྒྱང་རིང་པོ་འགྲོ་རྒྱུ། གཉིས་དེ་ཨ་ནི་གོང་ཞུས་པ་ན་ད་ལྟ་ཨི་རན་དང་ཨ་མི་རི་ཀ་ཁོ་རང་ཚོ་བར་དུ་དམག་འཁྲུག་དྲང་མོ་ཅིག་འགྲོ་བསྡད་པའི་གི་རྒྱུ་མཚན་ལ་བརྟེན་ནས་ད་ཁོ་རང་ཚོ་གི་དེའི་ནང་ལོགས་འཛུལ་ཞུགས་བྱེད་ལོང་མེད་པ་དང་ཨ་ནི་ནུས་པ་གི་འདང་གི་མེད་པ་དང་། ད་གང་ལྟར་དེ་འདྲ་གི་གནས་ཚུལ་ཅིག་རེད་ཡོང་དུས་ད་དེ་བར་དུ་ལ་ཨ་ནི་ཅིག་བྱེད་མཁན་ཡོད་ན་མེད་ན་དེ་ད་ཡུ་རོབ་རྒྱལ་ཁབ་དེ་ཚོ་ཆགས་བསྡད་ཡོད་པ། ཡུ་རོབ་རྒྱལ་ཁབ་ཆགས་རྒྱུ་དེ་ཨ་མི་རི་ཀ་དང་བསྡུར་བ་ཡིན་ན་རྩ་བ་ཉིད་ནས་མ་འདྲ་བ། ཅི་རེད་ཟེར་ན་ཡུ་རོབ་རྒྱལ་ཁབ་དེ་ཚོ་འཛུལ་ཞུགས་བྱས་པ་ཡིན་ན་ཡུ་རོབ་རྒྱལ་ཁབ་དེ་ཚོ་ས་ཆ་གི་ཐོག་ནས་བཤད་ན་རེད། བདེ་འཇགས་ཀྱི་ཐོག་ནས་བཤད་ན་རེད། ཐད་ཀར་འབྲེལ་བ་ཆགས་བསྡད་ཡོད་རེད་བ། ཡུ་ཁུ་རེན་དང་ཨ་མི་རི་ཀར་ཆ་མཚོན་པ་ཡིན་ན་དེ་འབྲེལ་བ་ཆགས་ཡོད་མ་རེད། ས་ཆ་གི་ཐོག་ནས་རྩ་བ་ཉིད་ནས་འབྲེལ་བ་ཡོད་མ་རེད་བ། དེ་ཚོ་ཡིན་པ་ཡིན་ཙང་ཨ་མི་རི་ཀ་དེ་འཛམ་གླིང་ནང་ལ་སྟོབས་ཆེན་རྒྱལ་ཁབ་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁོ་རང་གི་ད་ཅི་ཟེར་དགོས་རེད། ཅིག་སྔོན་མ་འཛུལ་ཞུགས་བྱེད་རྒྱུ་དང་བར་འདུམ་བྱེད་ཐབས་བྱེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་མང་པོ་རེད་ནི་ལེ་རེད། ཡིན་པ་ཡིན་ན་ཡུ་རོབ་རྒྱལ་ཁབ་དེ་ཚོ་ཡིན་ན་ཐད་ཀར་འདི་འདྲ་གི་འབྲེལ་བ་ཆགས་འོང་དུས་ཨ་ནི་ཁོ་རང་ཚོ་ལ་འགན་དྲང་མོ་ཅིག་ཡོད་པ་མ་ཟད། ཨ་ནི་ཅིག་ད་རེས་ཀྱི་གྲོས་མོལ་དང་འབྲེལ་བའི་ཐོག་ནས་ཁོ་རང་ཚོ་གི་འགན་ཁུར་བཞེས་པ་ཡིན་ན་ཅིག་བྱེད་སྒོ་ཆོད་པ་དང་བྱེད་དགོས་ངེས་འདྲ་ཅིག་རང་བཞིན་གྱི་གནས་ཚུལ་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་དུས་དེ་གི་ཐོག་ལ་ཁོ་རང་ཚོ་ཨ་ནི་ཅིག་ད་འཛུལ་ཞུགས་སྔ་ལ་བྱེད་རྒྱུ་དང་འབྲེལ་བའི་ཐོག་ནས་ད་རེས་ཀྱི་ཚོགས་འདུ་གླེང་རྒྱུ་ཡིན་པའི་དེ་འདྲ་གི་གནས་ཚུལ་དུ་ཡིན་པ་ཡིན་ནའི་ཡུ་རོབ་རྒྱལ་ཁབ་དེ་ཚོ་ཨ་ནི་ཅིག་གྲོས་མོལ་ནང་ལོགས་ལ་ཅིག་འཛུལ་ཞུགས་བྱས་བར་འདུམ་བྱེད་ཐབས་བྱས་པ་ཡིན་ན་འདི་ར་ཤི་ཡ་གིས་ཁས་ལེན་གི་རེད་མ་རེད་ཟེར་ཡོང་ཙམ་པ། བརྒྱ་ཆ་ནས་བཤད་ན་བརྒྱ་ཆ་མང་བ་དེ་ར་ཤི་ཡ་ཁས་མི་ལེན་པ་ཆགས་ཚར། རྒྱུ་མཚན་ཅི་རེད་ཟེར་ན་ར་ཤི་ཡ་དེ་ཡུ་ཁུ་རེན་ཟེར། ར་ཤི་ཡ་དེ་ཡིན་ན་ཨ་ནི་ཅིག་ཡུ་རོབ་རྒྱལ་ཁབ་དེ་ཚོ་མིག་ནང་གི་ཚེར་མ་ལྟ་བུ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་ད་དེ་ལ་ཡང་གླེང་གཞི་ཆེན་པོ་འདྲ་ཅིག་ཆགས་བསྡད་པ་ཡིན་པ་ཡིན་ན་དེ་ལ་མ་ལྟོས་པ་ད་གང་ལྟར་ད་རེས་ཀྱི་ཛ་དྲག་ཚོགས་འདུ་ཅིག་ཚོགས་ནས་འདི་གི་ཐོག་ལ་ད་མཇུག་འབྲས་ཅི་ཡོང་གི་རེད་ཟེར་རྒྱུ་ཨ་ནི་འཛམ་གླིང་གི་དོ་སྣང་དམིགས་བསལ་གྱི་བྱེད་ས་ཅིག་ཆགས་བསྡད་ཡོད། དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་ནས་འདི་ལྟར་འདྲ་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་ཉག་ཏག་ཏག་ཡང་ནོ་ཤོང་ཡི་ཐོག་ནས་ཚ་བ་ཤེས་རྒྱུ་རིགས་དེམ་དེ་ཡོད་ས་འོ་དེ་འདྲ་ཡོད་ཚུལ་ཆེ།